རྒྱུ་འབྲས་ངོ་བོ་གསུམ་ལ་སྦྱར་ནས་བཤད་པ་འདྲ་བོ། དེ་འདྲ་ན་ད་སྒོ་སོ་བཤད་ཚུལ་མང་པོ་ཞིག་ཡོད་ས་རེད། འགྲིག་སོང་། ད་སྐབས་འདི་བཤད་ཡ་དེ་རྒྱུ་འབྲས་ལ་སྦྱར་ནས་བཤད་པ་ཡིན། རྒྱུ་འབྲས་ངོ་བོ་གསུམ་ལ་མར་སྦྱར་ནས་བཤད་རྒྱུ་དེ་འགྲིག་སོང་། ད་དེ་ཡིན་དུས་ལ། སྟོང་པ་ཟེར་ཡ་དེ་ངོ་བོ་སྟོང་པ་ཉིད་བྱས། ཞི་བ་ཟེར་ཡ་དེ། བདེན་པར་གྲུབ་པའི་རྒྱུ་ལས་སྐྱེ་བའི་སྟོང་པ་ཉིད་བྱས། དེ་ནས་སྐྱེ་བ་ཟེར་ཡ་དེ། བདེན་པར་གྲུབ་པའི་འབྲས་བུ་མི་སྐྱེ་བའི་སྟོང་པ་ཉིད་དེ་ལ་སྐྱེ་བ་མེད་པ་ཟེར་དུས། བདེན་པར་གྲུབ་པའི་སྐྱེ་བ་མེད་པ་ཟེར་ད་དོན་དག་དུ་སྦྱར་དགོས། འགྲིག་སོང་ང་། སྐྱེ་བ་མེད་པའི་ཚུལ། ད་འདི་ལ་ཡང་སྤྱིར་བཏང་། དེ་བུམ་པའི་ཆོས་བུམ་པ་ལྟ་བུ་ལ་བཞག་པ་ཡིན་ན་བུམ་པའི་ཆོས་ཉིད་ཡིན་དང་མ་ཡིན་ཟེར་ན། ད་ཡིན་དགོས་པ་བཤད་པ་ཡང་མང་པོ་ཡོང་གི་རེད། ཡིན་དགོས་པ་བཤད་པ་དེ་ཚོ་ག་འདྲ་བཤད་པ་རེད་ཟེར་ན། བུམ་པ་རང་བཞིན་གྱིས་གྲུབ་པའི་རྒྱུ་ལས་མི་སྐྱེ་བ་དེ་བུམ་པའི་ཆོས་ཉིད་རེད། འགྲིག་སོང་། ཡིན་པ་ད་རྗེ་རིན་པོ་ཆེ་གིས་དེ་རྩ་ཤེ་ཊིཀ་ཆེན་ནང་ལ། བུམ་པའི་སྐྱེ་བ། མྱུ་གུ་སྐྱེ་བ་བདེན་པ་མ་གྲུབ་པ་མྱུ་གུ་ཡི་ཆོས་ཉིད་ཡིན་གསུངས་ཡོད་རེད་བ། དེ་དོན་དག་དེ་རེད་ཟེར་གི། མྱུ་གུ་སྐྱེ་བ་བདེན་པ་མ་གྲུབ་པ་མྱུ་གུ་ཡི་ཆོས་ཉིད་ཞེས་ཡོད། དེ་ནང་བཞིན་མྱུ་གུ་ལས་བདེན་པར་གྲུབ་པའི་འབྲས་བུ་མི་སྐྱེ་བ་དེ་མྱུ་གུ་ཡི་ཆོས་ཉིད་རེད། མྱུ་གུ་བདེན་པར་གྲུབ་པའི་རྒྱུ་ལས་མ་སྐྱེ་བ་དེ་མྱུ་གུའི་ཆོས་ཉིད་ཡིན་ན། དེ་གི་བདེན་པར་གྲུབ་པའི་འབྲས་བུ་མི་སྐྱེ་བ་དེ་མྱུ་གུའི་ཆོས་ཉིད་ཡིན་དགོས་རེད། དེ་ནི་གཅིག་པ་རེད་ཟེར་གི། འགྲིག་སོང་། འོ་ད་དེ་འདྲ་གི་བཤད་པ་མང་། ད་ཡང་དེ། མྱུ་གུ་བདེན་པར་གྲུབ་པའི་སྐྱེ་བ་མེད་པ་མྱུ་གུའི་ཆོས་ཉིད་མ་ཡིན་ཟེར་མཁན་གྱི་ལུགས་ལ་དེ་མྱུ་གུའི་ཆོས་ཉིད་རེད་གི་མ་རེད། ག་རེ་རེད་ཟེར་ན། མྱུ་གུ་གི་སྐྱེ་བ་ཟེར་ཡ་དེ་དང་མྱུ་གུ་ཟེར་ཡ་ནི་ཐ་དད་ཆགས་བསྡད་ཡོད་རེད། ཐ་དད་ཡིན་དུས་ཐ་དད་པའི་ཆོས་གཅིག་བདེན་པ་མ་གྲུབ་པ་དེ་ཐ་དད་པའི་ཆོས་གཞན་གྱི་མྱུ་གུ་ཆོས་ཉིད་ལ་འགྲོ་གི་མ་རེད། འགྲིག་སོང་ང་། དེ་འདྲའི་ཁྱད་པར་གཅིག་བཤད་དགོས། ད་དོན་དག་དེ་ཚོ་གང་ག་དཔྱད་རྒྱུ་ཡོད་རེད། ད་དོན་དག་འགྲིག་སོང་ང་། ད་དེ་འགྲིག་པ་ཅི་ཡང་ད་མི་ཤེས་པའི་ཚུལ་ཡོད། བྱས་ཙང་དེ་ལྟ་བུའི་སྐྱེ་བ་མེད་པའི་ཚུལ་དེ་ཟེར་མི་ཤེས་ན། ག་རེ་ཟེར་དགོས་ཟེར་ན་དེ་མི་ཤེས་པས་ནས་ཟེར། དེ་གང་ཟག་སུ་འདྲ་ཅིག་གིས་མ་ཤེས་པ་ཡིན་ན། མ་ཤེས་པ་དེའི་དབང་གིས་ཟེར། ད་མ་རིག་པ་ཟེར་ཡ་དེ་རེད་བ་དོན་དག་དེ་བྱས་ཙང་། རྣམ་ཐར་སྒོ་གསུམ་གྱི་ངོ་བོ་མི་ཤེས་པའི་མ་རིག་པས་ཟེར། མ་རིག་པས་ནི་ཨ་ནི་འགྲོ་བ་རྣམས་འཁོར་བ་ལ་འཁྱམས་པར་འཇོག་གི་རེད། འཁྱམས་པར་འཇོག་ཟེར་ཡ་འཁྱམས་པ་ཟེར་ཡ་དུས་གསུམ་ཀ་སྒྲ་ཡིན་ཟེར། འཁྱམས་བསྡད་མཁན་དེ་ཚོ་ལ་ཡང་འཁྱམས་པ་ཟེར་ཡ་གོ་གི་ཡོད་རེད། གཞུག་མ་འཁྱམས་པར་འགྱུར་བ་དེ་ལ་ཡང་འཁྱམས་པ་ཟེར་ཡ་གོ་གི་ཡོད་རེད། ཁ་མ་ནས་འཁྱམས་ཡོད་མཁན་དེ་ཚོ་ལ་ཡང་འཁྱམས་པ་ཟེར་ཡ་དོན་དག་དེ་སྒྲ་གསུམ་ཀར་འཇོག་གི་རེད། འཁྱམས་ཞེས་པ་དེ་དུས་གསུམ་གྱི་སྒྲ་ཡིན་ཅེས་དེ་ཟིན་འདུག་བ། འཁྱམས་ཟེར་ཡ་དེ། བྱས་ཙང་མི་ཤེས་པས་ནི་འགྲོ་བ་འཁྱམས་འཇོག་པ། བྱས་ཙང་དེ་འདྲ་ཡིན། མ་ཤེས་པའི་ཨ་ནི་མ་རིག་པ་དེ་གི་དབང་གིས་ཟེར། ཨ་ནི་འགྲོ་བ་རྣམས་ལ་མ་རིག་པ་དེ་རྒྱུད་ལ་ལྡན་བསྡད་མཁན་གྱི་འགྲོ་བ་རྣམས་འཁོར་བ་ལ་འཁྱམས་པ་བྱེད་ཀྱི་རེད། འགྲིག་སོང་། འཁྱམས་པ་བྱེད་པས། འཁྱམས་པ་བྱེད་པ་དེ་དག་ཟེར་བ། འཁྱམས་པ་བྱེད་ཀྱི་ཡོད་པ་དེ་དག་ཨ་ནི་ཐུགས་རྗེ་ཆེན་པོ་ཨ་ནི་དང་ལྡན་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཇི་ལྟ་བ་བཞིན་དུ་གཟིགས་ནས་ཟེར་དོན་དག་དུས་སུ་ཡིན་པ་རེད། དེ་དག་ཐུགས་རྗེ་མངའ་ཡི་ལྟ་ཚུལ་དང་། བྱས་ཙང་དེ་འཁྱམས་བསྡད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་ནས་དེ་ལ་ཨ་ནི་སྙིང་རྗེ་སྐྱེས་ནས་དེ་ལས་ལྡོག་ཡག་གི་བསམ་པ་ཐུགས་ཐག་ཆོད་ནས་དེ་ལ་ལྡོག་ཡག་གི་དོན་དག་ལ་ཟེར་བ། ཐུགས་རྗེ་མངའ་ཡི་ལྟ་ཚུལ་དང་། ཨ་ནི་ཐུགས་རྗེ་མངའ་ཡི་ཨ་ནི་དེ་ལས་ལྡོག་ཡག་གི་དོན་དག་ལ་ཐབས་དང་ཚུལ་ཟེར། ཐབས་ཟེར་དུས་ད་དཔེར་ན་རིགས་པ་ལ་སོགས་པ། སྒྲུབ་བྱེད་ཀྱི་རིགས་པ། ཨ་ནི་མཐའ་ཡས་པའི་སྒོ་ནས་རེད་བ། རིགས་པ་བརྒྱ་དག་གིས་ནི་འཛུམ་པ་འདི། རིགས་པ་མཐའ་ཡས་པའི་ཨ་ནི་བརྒྱ་དང་བརྒྱ་ཕྲག་མང་པོའི་སྒོ་ནས་ཨ་ནི་འཛུམ་པ་མཛད་པ་དེ་སྟོན་པར་བྱེད་པ་རེད། ད་དོན་དག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྟོན་གྱི་ཡོད་རེད་ཟེར་གྱི་མི་འདྲ། འདི་དང་གདུལ་བྱ་རྣམས་ལ་འཛུམ་པ་མཛད་ཀྱི་རེད། ད་འདི་སྐོར་ལ་ཐབས་ཚུལ་ཨ་ནི་རིགས་པ་བརྒྱ་དག་གིས་ནི་འཛུམ་པ་མཛད་ཟེར་ཡག་གི་རིགས་པ་དེ་ལ་ག་འདྲ་ག་འདྲ་ཡོད་རེད་ཟེར་ན། ད་རིགས་པ་དེ་ལ་ག་ཚོད་ཅིག་ཕར་བགྲང་ཐུབ་ན་བགྲང་ཆོག་གི་ཡོད་རེད། ད་དོན་དག་འགྲིག་སོང་། ཆོས་དེ་བདེན་པ་མེད་པའི་བུམ་པ་ལྟ་བུ་གཅིག་ལ་བཞག་ནས་བུམ་པ་བདེན་པ་མེད་པའི་ཚུལ་དེ་ག་ཚོད་འདྲ་པོ་ཅིག་བཤད་རྒྱུ་ཡོད་ན། རྒྱུ་འབྲས་བུ་ངོ་བོ་དེ་ནི་དེ་ནང་བཞིན་གྱི་དཔེ་བྱེད་ལས་ཁྱད་པར་ག་འདྲ་ཅིག་སྦྱར་ནས་བགྲང་ཐུབ་ན་ཡང་ད་བགྲང་དགོས་ཀྱི་ཡོད་རེད། དེ་བགྲང་དགོས་ཡག་དེ་ག་རེ་རེད་ཟེར་ན། བརྒྱ་དག་གིས་ནི་འཛུམ་པ་མཛད་ཟེར་ཡག་དེ་གང་ཟག་གཅིག་ལ་དེ་འདྲ་བརྒྱ་གི་སྒོ་ནས་བཤད་དགོས་རེད་པས་ཟེར་ན་དེ་བཤད་དགོས་ཀྱི་ཡོད་མ་རེད། དོན་དག་དེ་ཤེས་སོང་ང་། འོ་ན་བརྒྱ་དག་གིས་ནི་འཛུམ་ཚུལ་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་སྟོན་དུས་ལ་སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་བསམ་པ་དེ་གི་ཐོག་ནས་སྟོན་གྱི་ཡོད་རེད། བྱས་ཙང་སེམས་ཅན་ཐམས་ཅད་ལ་ཕན་ཡག་གི་བསམ་པ་ཡོད་པ་ཡིན་ཙང་། སེམས་ཅན་རེ་རེ་ལ་ཁམས་མི་འདྲ་བ་རེ་རེ་ཡོང་གི་ཡོད་རེད། མོས་པ་མི་འདྲ་བ་རེ་རེ་ཡོང་གི་ཡོད་རེད། འདོད་པ་མི་འདྲ་བ་རེ་རེ་ཡོང་གི་ཡོད་རེད། འདོད་པ་དེ་གི་དབང་གིས་རང་རང་གི་བྱ་བ་བྱེད་སྟངས་ལག་ལེན་མི་འདྲ་བ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་དག་དང་མཐུན་པའི་རིགས་པ་རེ་རེ་རེ་བཀོད་དགོས་རེད། ཁོ་མི་འདྲ་ཁམས་སུ་ལ་མི་འདྲ་བ་ཅིག་ཡོད་ན་རིགས་པ་མི་འདྲ་བ་ཅིག་བཀོད། ཁོ་རང་ཁམས་ལ་དཔག་པའི་རིགས་པ་ཅིག་བཀོད་དགོས་རེད། ཁོ་རང་གི་ཁམས་དེ་དང་བསྟུན་པའི་རིགས་པ་ཅིག་བཀོད་དགོས་རེད། ཁོ་རང་གི་མོས་པ་དེ་དང་བསྟུན་པའི་རིགས་པ་ཞིག་བཀོད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་དེ་ལྟ་བུའི་རིགས་པ་མཐའ་ཡས་པ་དེ་མཁྱེན་ནས་ཨ་ནི། དཔེར་ན་བུམ་པ་བདེན་མེད་འདྲ་བོ་གཅིག་སྟོན་འོང་དུས་ལ་ཡང་བུམ་པ་བདེན་མེད་དེ་ཤེས་ཡག་གི་ཤེས་མཁན་གྱི་སེམས་ཅན་དེ་ལ་མཐའ་ཡས་པ་ཅིག་ཡོད་རེད། སེམས་ཅན་དེ་ལ་ཁམས་འདྲ་མི་འདྲ་མང་པོ་ཡོད་ཡིན་ཙང་དེ་དག་གི་ཁམས་དང་བསྟུན་པའི་རིགས་པ་རེ་རེ་དགོས་ཀྱི་ཡོད་ཡིན་ཙང་དེ་རིགས་པ་བརྒྱ་དག་གིས་འཛུམ་པར་མཛད་པ་རེད། འོ་འདུག་སེ་བྱས་ན་འགྲིག་གི་ཡོད། འགྲིག་སོང་། རིགས་པ་བརྒྱ་དག་གིས་འཛུམ་པར་མཛད་ཟེར་ཡ་འཛུམ་སྟངས་དེ་རེད་ཟེར། ད་འདི་ང་ཚོ་མ་ནང་ཆོས་མིག་གི་ཕར་ཕྱིན་ནང་ལ་ཡང་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པའི་ཕྱིར་ཟེར་ནས་ཡོང་གི་འདུག་བ་ད། ཉན་ཐོས་ལས་ཨ་ནི་བྱང་ཆུབ་སེམས་དཔའི་རིགས་པ་དེ་ག་རེ་ཡིན་ན་རིགས་པ་རྒྱ་ཆེ་བ་ཡིན་ཏེ། ཨ་ནི་དཔེར་ན་ཆུ་ནས་འབྲས་བུ་གཅིག་རྟོགས་དུས་ལས་རིགས་པ་བརྒྱ་དག་གིས་རྟོགས་དགོས་ཡོད་རེད་ཟེར་དོན་དག་དེ་ཤེས་དགོས་རོ། འོ་རྟོགས་ཚུལ་དེ་ཡང་དེར་ཟེར་དགོས་རེད་དོ། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཟེར་ཡ་དེ་མཐའ་ཡས་པའི་སྒོ་ནས་རྟོགས་སྟངས་དེ། ཆུ་ནས་དེ་རྟོགས་དུས་ལ་སྐབས་དེ་ག་རང་ལ་དེ་རིགས་པ་རྣམ་གྲངས་མཐའ་ཡས་པ་བཀོད་ནས་རྟོགས་དགོས་རེད་པ། དེ་རྟོགས་དགོས་ཀྱི་ཡོད་མ་རེད། དགོས་ཀྱི་མ་རེད་དེ། བློ་དེ་ལ་ཁྱད་པར་དེ་ཚང་ཡོད་རེད་ཟེར་གྱི་རེད། དེ་རྟོགས་མཁན་གྱི་བློ་དེ་ལ། ཆུ་ནས་དེ་རྟོགས་པའི་བློ་དེ་ལ། བྱེད་སྟངས་ག་རེ་རེད་ཟེར་ཁྱད་པར་ག་རེ་ཚང་ཡོད་རེད་ཟེར་ན་ཁོ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་བསྡད་ཡོད་རེད། བྱང་ཆུབ་སེམས་ཀྱིས་ཟིན་བསྡད་དུས་ལ་བྱང་ཆུབ་སེམས་ཟེར་མཁན་དེ་གི་སེམས་ཅན་ཁམས་དང་མོས་པ་བར་ལ་ནས་འདྲ་མི་འདྲ་ཡོད་མཁན་གྱི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་འདོད་ཡོད་རེད། འོ་དེ་ལྟ་བུའི་བཀོད་འདོད་ཡོད་མཁན་བློ་དེ་གི་དབང་གིས་ཟིན་བསྡད་པའི་སྐབས་ལ་སེམས་ཅན་དེ་དག་གི་ཁམས་དང་མཐུན་པའི་རིགས་པ་རེ་རེ། སེམས་ཅན་དེ་དག་གི་མོས་པ་དང་མཐུན་པའི་རིགས་པ་རེ་རེ། སེམས་ཅན་དེ་དག་གི་ཨ་ནི་བློ་གྲོས་དང་འཚམ་པའི་རིགས་པ་བཀོད་དགོས་ཀྱི་ཡོད་ཡིན་ཙང་རིགས་པ་དེ་རྣམས་བཀོད་པའི་ཨ་ནི་བློ་དེ་གི་སེམས་ཤུགས་དེ་གི་སྟབས་ཀྱིས་ཁོ་རྟོགས་པ་ཡིན་ཙང་རིགས་པ་བརྒྱ་དག་གིས་རྟོགས་པ་རེད། ད་དོན་དག་ཚོ་འགྲིག་ཡོད། འོ་ད་ལྟ་འདི་ལ་ཡང་དེ་ག་ནང་བཞིན་མ་བཤད་བྱ་འགྲིག་གི་མེད་འགྲོ་བསམ་དུ་འགྲིག་སོང་། རིགས་པ་བརྒྱ་དག་གིས་ནི་འཛུམ་པར་མཛད་ཟེར་ཡ་དེ། དཔེར་ན་ང་རང་ཚོ་ལ་སྟོན་ཡོང་དུས་ལས་རིགས་པ་བརྒྱ་དག་གིས་ནི་འཛུམ་པ་རེད་པས་ཟེར་ན་འཛུམ་པ་རེད། འཛུམ་པ་ཡིན་སྟངས་ག་རེ་ཟེར་ན། བྱས་ཙང་སེམས་ཅན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཅིག་སྟོན་དུས་ལ་ནི་སྟོན་ས་དངོས་སུ་སྟོན་ས་མི་གཅིག་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དེ་ལ་སེམས་ཅན་ཐམས་ཅད་ཀྱིས་དེ་ཤེས་ནས་ཡར་སངས་རྒྱས་ཡག་གི་མོས་པ་དེ་གི་ཐོག་ལ་སངས་རྒྱས་དེ་འདོད་པ་དེ་གི་ཐོག་ནས་སྟོན་གྱི་ཡོད་རེད། འདོད་པ་ཟེར་ན་ད་སངས་རྒྱས་ལ་འདོད་པ་ཟེར་ཡ་དེ་འདྲ་དེ་ཡོད་ན་ཡོད་མི་ཤེས། ད་གང་ཅི་མཁྱེན་པ་དེ་གི་ཐོག་ནས་བསྟན་གྱི་ཡོད་རེད། དེ་ཡིན་ཙང་རིགས་པ་བརྒྱ་དག་གིས་ནི་འཛུམ་པ་ཟེར་བ་རེད། ད་དོན་དག་དེ་འདྲ་ཟེར་འགྲིག་གི་མེད་འགྲོ། ཤེས་སོང་ཨ། འོ་དེ་རིགས་པ་བརྒྱ་དག་གིས་ནི་འཛུམ་པར་མཛད། འོ་དེ་འཛུམ་པར་མཛད་ཅེས། ཆོས་རྣམས་ཀྱི་དེ་ཉིད་གནས་ནི། ཤིན་ཏུ་རྟོགས་པར་དཀའ་བ་དང་ཟེར། ཇི་ལྟར་ཆོས་རྣམས་ཀྱི་དེ་ཉིད་གནས་ཟེར་ཡ་དེ་ཧ་ཅང་གི་རྟོགས་ཁག་པོ་རེད། རྟོགས་དཀའ་བ་ཡིན་ཙང་སྤྱིར་བཏང་ང་ཚོ་ནང་ཆོས་དེ་རེད་བ། ང་རང་ཚང་གི་ད་ནི་ཐོས་བསམ་བྱེད་ཡ་དེ་ཡ་ཤེས་སོང་། དང་པོ་ནས་ཐོས་བསམ་བྱེད་དུས་ནས་བསམ་པ་དེ་འདྲ་ཡ་རྒྱ་ཆེན་པོ་ཞིག་འཁྱེར་ཐུབ་པ་བྱེད་དགོས་བ། ང་ཚོ་ཐོས་བསམ་བྱེད་ཡ་དེ་ལ། ཧབ་དེ་ལྟ་དུས་ལ་ད་ཨ་ནི་ང་ཚོ་སྔ་མ་འཇམ་མགོན་ཆོས་ལ་གོང་ཆུང་པ་པ་ཟེར་ཡ་ཅིག་དེ་གི་དེ་འདྲ་ཟེར་གི་ཟེར། ད་ཇི་ལྟར་རྩོད་པ་རྩོད་ཡ་ལ་ད་ལྟ་ཡ་ཅི་མི་འདུག་ད་ལོ་ཡོང་ན་ཡ་ལ་ཡི་དོ་བ་དང་བུམ་པ་ནི་མ་གཏོགས་རྩོད་ཡ་མི་འདུག་དེང་སང་ཡོང་ན་ཡ་དེ་རེད། ད་གར་རྩོད་དེ་ཟེར་གི་འདུག་ད་དེ་ཟེར་ད་ན་བུམ་པ་ཤ་སྟག་རྩོད་དེ་ཁ་འདྲ་བ་ཅིག་ལ་ཡི་དོ་བ་རྐྱང་རྐྱང་རྩོད་དེ་ཁ་ཟེར་ར་ཅིག་ཡོད་རེད་དེ། དེ་རྩོད་ཡ་དེ་དོན་དག་གར་རྩོད་དགོས་ཟེར་ན་དེ་གི་བྱས་ཙང་ཕ་གི་ཆོས་ཀྱི་རྣམ་གྲངས་མང་པོ་ཅིག་ཧ་གོ་ཡག་གི་དོན་དག་འགྲིག་སོང་། ཆོས་ཀྱི་རྣམ་གྲངས་མང་པོ་ཅིག་ཧ་གོ་སྟེ་ཧ་གོ་བ་ཙམ་དུ་མ་ཟད་པར་དཔེར་ན་བུམ་པ་འདྲ་བོ་གཅིག་ཡིན་ན་ཡང་། བུམ་པ་དེ་ལ་ཕ། ང་ཚོ་དེ་ནི་དེ་འདྲ་གི་རྩོད་པ་ཚོ་ག་རྩོད་མ་ནུས། ཁོའི་སྐོར་བུམ་པ་ཟེར་དུས་ཁོར་སྤོབས་པ་རིལ་རིལ་འདྲ་བོ་རྡོག་རྡོག་འདྲ་བོ་གཅིག་གཅིག་སྣང་བ་ཅིག་མ་གཏོགས་འཁོར་གི་ཡོད་མ་རེད། ད་དེ་འདྲ་རྩོད་པ་མང་པོ་རྩོད་མཁན་དེ་བུམ་པ་དེ་ལ་དེ་འདྲ་རིལ་རིལ་གཅིག་ལ་ངོས་འཛིན་བྱེད་རྒྱུ་མེད་མཁན། བུམ་པ་དེ་ལ་ཡང་ཕ། གཅིག་ཁ་གི་ཆ་ནས་བཤད་རྒྱུ་ཡོད་མཁན། ཞབས་ཀྱི་ཆ་ནས་བཤད་རྒྱུ་ཡོད་མཁན། གྲོད་པ་གི་ཆ་ནས་བཤད་རྒྱུ་ཡོད་མཁན། དེ་མ་ཡིན་པར་ནང་གསེས་ལ་སྐྱེ་བ་ན་ཆ་ཤས་ཀྱི་ཆ་ནས་ཁོ་ལ་མི་རྟག་པའི་ཁྱབ་པ་འདི་འདྲ་ཡོད་པ། ཁོ་ལ་བྱས་པའི་ཁྱབ་པ་འདི་འདྲ་ཡོད་རེད། ཁོ་ལ་དངོས་པོ་གི་རིགས་དངོས་པོ་དོན་གཅིག་པའི་ཆོས་དྲུག་དང་12་སོགས་འོ་དེ་འདྲ་གི་ཁྱབ་པ་འདི་འདྲ་ཅིག་ཡོད་རེད། དེ་ནང་གི་བུམ་པ་དེ་ལ་ལྡོག་པ་ཟེར་མཁན་ཅིག་ཡོད་རེད། ལྡོག་པ་དེ་ལ་རྟག་པའི་ཁྱབ་པ་བྱས་པ་ཡིན་ན་ཤེས་བྱ་དང་གཅིག་གཅིག་ཟེར་ཡ་ཤེས་བྱ་དང་དོན་གཅིག་པའི་ཆོས་བདུན་ལྔ་ཡིན་ན་ཅིག་ཡོད་རེད། དེ་ཚོ་གི་མཚན་ཉིད་དང་བཅས་པ་དེ་འདྲ་ཅིག་མང་པོ་ཅིག་བུམ་དེ་ཐོག་ལ་ཡོད་པ་དེ་ཤེས་ཡོང་དུས་ལ། ད་བུམ་པ་དེ་ཤེས་སྟངས་དེ་སྔ་མ་ཤེས་ཚུལ་བུམ་པ་ཤེས་ཚུལ་ནི་འདྲ་གི་ཡོད་མ་རེད། ཤེས་སོང་། དེ་མི་འདྲ་ཡ་དེ་གི་ད་བུམ་པ་དེ་བདེན་པ་མེད་པ་རེད་ཟེར་ལབ་ཡོང་དུས་ལ་ཡ་ཨ་མཆོག་ལ་མི་འགྲོ་ཡ་དེ་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡོང་ཡ་གི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནང་གསུང་གི་ཡོད་རེད་ཅེས་ཆོས་དེ་ནང་འདི་སོང་། དེ་ཡིན་པ་དེ་ག་རེ་ཟེར་ན། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པའི་ཤེས་རབ་དོན་དུ་གསུངས་ཟེར། བཅོམ་ལྡན་འདས་ཀྱིས་ཆོས་མང་པོ་ཅིག་གསུངས་བསྡད་ཡ་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། ཤེས་རབ་དེ་སྐྱེ་ཡ་གི་དོན་དག་ལ། ཁྲིད་ས་ངོ་མའི་ཤེས་རབ་དེ་སྐྱེ་དགོས་ཀྱི་ཡོད་རེད། ཤེས་རབ་སྐྱེ་དགོས་ཀྱི་ཡོད་རེད་དེ། དང་པོ་ནས་ནི་ཤེས་རབ་ཀྱི་དོན་དག་མ་སྟོང་པ་ཉིད་རེད་ཟེར་དུས་སེམས་ཅན་མང་པོ་ཁོ་རང་ཨ་མཆོག་ནས་མ་འགྲོ་བ་བྱས་ནས། སྙིང་འགས་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་ལ་མ་དད་པ་བྱེད་ཀྱི་ཡོད་རེད། གལ་སྲིད་མ་དད་པ་མ་བྱས་པ་ཡིན་ནའི་ཁོ་ཨ་མཆོག་འགྲོ་གི་ཡོད་མ། ཁོ་ཐོས་བསམ་ཁོ་རང་བྱེད་རོགས་བྱེད་ཀྱི་མ་རེད། ཤེས་སོང་། ཁོ་བློ་དང་མི་ཚང་བ་ཅིག་བྱུང་ན་ཁོས་བྱེད་ཀྱི་མ་རེད་བ། མ་བྱས་པ་ཡིན་ན་ཁོར་གྱོང་ཆེན་པོ་རག་ཚར། དེ་འདྲ་མ་ཡིན་པ་བྱས་ནས། བྱས་ཙང་ཐབས་ལ་མཁས་པའི་སྒོ་ནས་ཨ་ནི་ཁོ་ལ་ཅིག་སྣ་ཚོགས་པ་ཅིག་མ་བཤད། འདྲ་མི་འདྲ་ཅིག་ཁོ་རང་ཅིག་ད་ལྟ་རང་གི་ཧ་གོ་རྒྱུ་ཡོད་པའི་བཟོ་འདྲ་ཅིག་བཤད། དེ་ལས་ཡར་ཡར་ཕྲ་རུ་ཕྲ་རུ་འགྲོ་དུས་ཡང་དེ་བལྟས་ཚེ་དེ་ལས་ཕར་གཏིང་རིང་རིང་རེ་དང་གཏིང་རིང་རིང་དུ་འོ་དུ་སུ་བཏང་ནས་ཨ་ནི་སྟོང་པ་ཉིད་ཙམ་ཡར་ཁྲིད་ཀྱི་ཡོད་རེད། དོན་དག་དུ་འགྲོ་གི་ཡོད་རེད། འདི་སོང་། དེ་ཡིན་དུས་དེ་འདྲ་ཡིན་པ་དེ་ཤེས་པ་བྱས་ནས་ཨ་ནི་དང་པོ་ནས་ཐོས་བསམ་བྱེད་དུས་ལ་ཡང་ ད་ལྟ་ཐོས་བསམ་བྱས་བསྡད་ཡ་དེ་ཚོ་བྱ་བ་མེད་པ་འདྲ་པོ་ཅིག་རེད་བསམ་ནས་བསམ་བློའི་ནང་ན་ཡང་འཁོར་རྒྱུ་མེད་པ་རེད། འདི་སོང་ག་ཚོད་ཆོས་ཀྱི་རྣམ་གཞག་དང་དབྱེ་བ་འདྲ་པོ་གནས་ཚུལ་འདྲ་པོ་དེ་མང་བ་ག་ཚོད་ཤེས་པའི་དབང་གིས་ཨ་ནི་རང་གནས་བློ་གྲོས་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་བློ་གྲོས་དེ་ལ་གཞུག་མ་བློ་གྲོས་ཀྱི་ཡ་རྩལ་འདྲ་པོ་དགའ་གྲོགས་རྫོགས་ཡོང་དུས་ཨ་ནི་སྟོང་པ་ཉིད་ཀྱི་དོན་བཤད་ཡོང་དུས་སྟོང་པ་ཉིད་ག་ཚོད་ཕྲ་པོ་ཅིག་བཤད་བྱུང་ན་ཨ་ནི་དེ་ལ་བསམ་བློ་བཏང་རྒྱུ་ཡོད་པ་འདྲ་པོ་ཅིག་དང་ཅིག་གོ་རྒྱུ་ཡོད་བསྡད་པ་འདྲ་པོ་ཅིག་བློ་ལ་ཡོང་གི་ཡོད་རེད། དེ་མེད་པ་བྱས་ནས་མི་གཅིག་ལ་ཧབ་ཏུ་ཀ་སྟོང་པ་ཉིད་ཀྱི་དོན་ཅིག་བཤད་གི་ད་ཨ་མཆོག་འགྲོ་གི་མ་རེད། འགྲོ་ཡ་ཡོད་མ་རེད་ཁོ། ད་ངེས་པ། བག་ཆགས་བཟང་པོ་མེད་མཁན་དེ་ཚོ་གིས་ནི་སྟོང་པ་ཉིད་ཟེར་ལབ་ཡོང་དུས་ནི་མེད་པ་རེད་ཟེར་ཡ་འདྲ་ཅིག་ཁོ་རང་གི་དོན་དེ་གོ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་མ་ཡོང་བ་གི་དོན་དག་ལ་ནི་ང་ཚོ་ཤེས་བྱ་གི་རྣམ་གཞག་དེ་མང་པོ་ཅིག་བཤད་གི་ཡོད་རེད། ཅིག་དང་དཔེ་ཆ་ལྟ་ཡ་དེ་དགོས་པ་དེ་འདྲ་གི་དོན་དག་ལ་ལྟ་གི་ཡོད་བསམ་པ་དང་པོ་ནས་བསམ་བློ་བཏང་འདུག་སེ་བྱས་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། འོ་འདུག་སེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་པ་བརྒྱ་དང་འཛུམ་སྟངས་འདྲ་པོ་དེ་འདྲ་སེ་ཡར་ཁྲིད་འགྲོ་གི་ཡོད་རེད་ཟེར། ད་དོན་དག་འདུག་སེ་འགྲོ་གི་འདུག་དོ། དེ་གང་ག་དོན་དག་ཐབས་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་ཤེས་ཡག་གི་དོན་དག་ལ་ཁྲིད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། འདི་དང་དེ་ང་ཚོ་ཕར་རབ་ཏུ་ཅིག་བརྟགས་ནས་དེ་འདྲ་རེ་ཅིག་འདུག་ཨ། དཔེར་ན་མཛོད་དེ་ཚོ་ནང་བཤད་འོང་དུས་དེར་ཕུང་པོ་ཁམས་དང་རབ་དབྱེ་ལ་སོགས་པའི་དབྱེ་བ་མང་པོ་བཤད་དགོས་ཡ་དེ་ག་རེ་ཡིན་ཟེར་ན། སེམས་ཅན་རྣམས་ལ་ཆོས་ཟེར་ཡ་དེ་རིལ་བུ་འདྲ་འཛིན་པའི་སྣང་བ་དེ་ཕར་ལྡོག་ཡ་གི་དོན་དག་ཡིན་ཟེར་གསུངས་འདུག་ཨ། ང་ཚོ་ལ་རིལ་བུ་འདྲ་བ་ཅིག་དཔེར་ན་གཟུགས་ཟེར་འོང་དུས་ལ་ཕར་གཅིག་འདྲ་བྱུང་བ་དེ་ཕྱིར་འདོན་གོ་གི་ཡོད་མ་རེད། ག་རེ་ཡིན་ནའི་གཟུགས་ཟེར་འོང་དུས། བུམ་པ་བཟོ་འདྲ་བ་ཅིག་གཅིག་རིགས་གཅིག་མ་གཏོགས་གོ་གི་མེད་པ་ཡིན། དེ་མི་ཡོང་བའི་དོན་དག་ལ་གཟུགས་ཟེར་ཡ་དེ་ལས་མང་པོ་ཡོད་རེད་ཟེར། དཔེར་ན་གཟུགས་ལ་11་ཡོད། གཅིག་མང་པོ་ཅིག་མར་ཕྱེ་ཡོང་ཡ་དེ་དེ་འདྲ་གི་རིལ་བུ་དེ་ཕར་ལྡོག་ནས་རིམ་པས་གཞུག་མ་གཞུག་མ་ཤེས་བྱ་དེ་ཕར་ག་རེ་ཡིན་ན་སོ་སོ་གི་བློ་གིས་ཕར་བཅད་ནས་ནི་འགྲོ་འདི་དགོས་ཡ་ཅིག་མ་གཏོགས་ཁོ་ལ་ཤེས་བྱ་དེ་ལ་ཡིད་བརྟན་མེད་པ་འདྲ་བ་ཅིག་རེད་ཡོང་གི་རེད། དེ་རེད་ཡོང་ན་སྟོང་པ་ཉིད་ཀྱི་དོན་ལ་ཕར་ནི་རེ་འགྲོ་གི་ཡོད་རེད། ད་དོན་དག་སྟོང་པ་ཉིད་ཀྱི་དོན་དག་ལ་འགྲོ་གི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་ཁོས་རྡོག་རྡོག་ཅིག་ག་རེ་ཟེར་དགོས་རེད། དེ་འདྲ་ཡ་རྡོག་རྡོག་འདྲ་པོ་ཅིག་རང་ངོས་བ་ཅིག་རང་རྐྱ་བ་འདྲ་པོ་ཅིག་ཡོད་པ་འཛིན་བསྡད་དུས་སྟོང་པ་ཉིད་བཤད་ཡ་རག་གི་ཡོད་མ་རེད། བཤད་ན་གོ་ཆོད་གི་ཡོད་མ་རེད། ཕན་ཐོགས་གི་ཡོད་མ་རེད། དེ་འདྲ་མི་ཡོང་བ། ཆོས་ཟེར་མཁན་དེ་ལ་ཁོ་ཡིད་བརྟན་སུ་བྱེད་ཡ་མེད་འདུག་ག་ཁོ་ག་པར་འཐེན་འཐེན་འདྲ་པོ་ཅིག་ཡིན་པ་ཅིག་ཡིན་ན་ང་ཚོ་ས་སྐྱ་མཁན་པོ་སྔ་མ་དེ་འདྲ་ཟེར་གི་རེད། ང་ཚོ་ས་ཝ་ར་ཎ་སི་རྩོད་པ་རྩོད་དེ་ཨ་ཅག་ཁྱོད་ཚོ་རྩོད་པ་དེ་ལག་པ་གཅིག་པར་ག་པར་འཐེན་འཐེན་རེད་ཟེར་གི་རེད། ད་དེ་ག་ཡོད་ཤོག་ཟེར་གི་རེད། རྒན་ཁོ་རང་རྩོད་པ་ཞེ་དྲག་ཤེས་ཀྱི་མ་རེད་རྒན་གྱིས། ཨ་ནི་ཁྱོད་ཚོ་ང་ཚོ་རྩོད་འོང་དུས་ད་ཁྱོད་ཚོ་ལག་པ་འཐེན་རེ་བྱས་འདི་ད་ཡོད་ཤོག་ད་ཧ་གོ་མི་འདུག་ཟེར་གི་རེད་རྒན་གྱིས། དེ་བཟོ་འདྲ་ཅིག་རེད། ཤེས་བྱ་ལ་ཁོ་ཕར་ཚུར་དབྱེ་བ་འདྲ་པོ་ཅིག་ཕར་ཚུར་འཐེན་འགྲོ་རྒྱུ་ག་རེ་འཐེན་འཐེན་ཡོད་པ་ཅིག་ཤེས་འོང་ན། ཨ་ནི་ཤེས་བྱ་དེ་ལ་སྟོང་པ་ཉིད་ཟེར་ཡ་དེ་བཤད་ནས་བཤད་ས་ཅིག་སླེབས་ཡོང་འདི་ཚོ། དེ་མ་བརྗོད་པ་དེ་བཤད་རྒྱུ་རག་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ་གི་དོན་དག་རེད་ཟེར། ད་ལྟ་རིགས་པ་བརྒྱ་དག་གིས་ནི་བཟུང་བ་རེད་ཟེར་རིགས་པ་དེ་འདྲ་ཡར་བང་བྱས་ནས་འགྲོ་ནས་འགྲིག་གི་འདུག་ཧ་གོ་སོང་། དེ་ཚང་མ་དོན་དག་དེ་ཁོ་ན་ནས་ཤེས་ཡག་གི་དོན་དག་ལ་བཅོམ་ལྡན་འདས་ཀྱིས་སྟོན་གནང་བ་རེད་ཟེར། དེ་ལ་ཐང་ག་རེ་ཡིན་ན་ད་དེ་བར་དུ་འགྲོ་ཚར་བ། ག་རེ་ཟ། རིགས་པ་བརྒྱ་དག་གིས་ནི་བཟུང་བ་མཛད་ཟེར་ཡ་དེ་གི་དོན་དག་དེ། རེད་བ། སྒོ་དུ་མའི་ཤེས་དེ་ཁོང་དུ་ཆུད་པ་ལ་འཛུད་པར་མཛད་གསུངས་སོ་ཟེར། ད་དེ་ཡན་ཆད་དེ་འགྲོ་ཚར་བའི་ཁུལ་བྱས། དེའི་ཕྱིར་ཟེར། ད་དོན་དག་དེའི་ཕྱིར་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་སེམས་ཅན་རྣམས་ཀྱིས་ཟེར་བ། ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ནས་ཟེར་ན་མི་འདུག་ངེས་པའི་དོན་དེ་ཟེར་ན་འདུག་དེ་མ་ངེས་པ་ཡིན་ན་ཟེར། དོན་དམ་བདེན་པའི་གནས་ཚུལ་དེ་མ་ཤེས་པ་ཡིན་ན། ཨ་ནི་འཁོར་བ་ལས་ཐར་གྱི་མེད་པ་ཡིན་པའི་རྒྱུ་མཚན་དེའི་ཕྱིར་ཟེར། དེ་འདྲ་མེད་འགྲོ། རྣམ་དཔྱོད་དང་ལྡན་པ་དག་གིས། རྣམ་དཔྱོད་དང་ལྡན་པ་ཟེར་ཡ་དེ་སོ་སོ་ག་རེ་ཟེར་རེད། ད་བློ་གྲོས་ཀྱིས་སོ་སོ་སོ་ལ་ཤ་ཚ་ཡོད་འདི་མཁན། སོ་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 སྡུག་བསྔལ་ལས་ཡར་བྲལ་འདོད་ཡོད་འདི་མཁན། དེ་འདྲ་ཅིག་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་ལ་གང་རིག་པ་གང་ཤེས་པ་དེ་བེད་སྤྱོད་བྱས་ནས། ད་དོན་དག་དེ་འདྲ་བེད་སྤྱོད་བྱེད་ཐུབ་མཁན་ཅིག་ཡིན་ན་རེད་བ། དེ་འདྲ་ཅིག་ལ་རྣམ་དཔྱོད་ལྡན་པ་ཟེར་དགོས་མེད་འགྲོ། བྱས་ཙང་། བེད་སྤྱོད་བྱེད་ཐུབ་མཁན་ཅིག་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ནས་ཇི་ལྟར་ཡིན་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ཟེར། འགྲིག་རེད་བ། ད་དོན་དག་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ནས་འོང་། ཡང་ན་ངེས་པའི་དོན་དེ། རེད་བ། ངེས་པའི་དོན་དེ། ཨ་ནི། དོན་དེ་ཟེར་བ་ད་ག་འདྲ་ཅིག་རེད་ཟེར་ནས། དེ་ཁོང་དུ་ཆུད་པའི་ཨ་ནི་ཐབས་ལ་འབད་དགོས་རེད། གནས་ལུགས་དེ་ཁོ་ན་ནས་ཟེར་ཡ་དེ་ག་འདྲ་ཅིག་རེད་བ། རང་གནས་གནས་ལུགས་ཀྱི་དེ་ཁོ་ན་ནས་ལ་རྨོངས་ནས། ད་ལྟ་བར་དུ་སྡུག་བསྔལ་མྱོང་གི་ཡོད་རེད། ད་སྡུག་བསྔལ་ལས་ཐར་འདོད་ཀྱི་འདུག་ན་གནས་ལུགས་ཀྱི་དེ་ཁོ་ན་ནས་ཟེར་ཡ་གི་དོན་དག་དེ་ག་རེ་རེད་ཟེར་ནས། དེ་ལ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་རེད། འདི་ཚོ། ཇི་ལྟར་ཡང་ཁོང་དུ་ཆུད་པའི་ཐབས་ལ་འབད་དགོས་ལ་ཟེར། དེ་ལ་ཐབས་ལ་འབད་ཚུལ་དེ་ཡང་ཨ་ནི་ག་འདྲ་སེ་འབད་དགོས་རེད་ཟེར་ན། དེ་ཡང་ཨ་ནི། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟེར་བ་གསུང་རབ་ཀྱི་ཨ་ནི། དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་ལ་རག་ལས་ཤིང་ཟེར། རེད་བ། ད་དེ་ནི། དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་ལ་རག་ལས་ཟེར་ཡག་གི། དྲང་ངེས་འབྱེད་ཚུལ་དེ་ལ་ག་འདྲ་ཡོད་རེད་ཟེར་ན། གསུང་རབ་ཚིག་གི་དྲང་ངེས་འབྱེད་ཚུལ་གཅིག་དང་། བརྗོད་བྱ་དོན་གྱི་གྲངས་ངེས་འཇལ་ཚུལ་གྱི་གཉིས་ཡོང་དགོས་ཀྱི་ཡོད་མ་རེད། དོན་དག་འགྲིག་སོང་ཨ། ད་གཉིས་ཡོད་པའི་ནང་ནས་གསུང་རབ་ཚིག་གི་གྲངས་ངེས་འཇལ་ཚུལ་དེ་ག་འདྲ་རེད་ཟེར་ན། དེ་སྤྱིར་བཏང་། གྲངས་ངེས་འཇལ་ཚུལ་དེ་ལས་ལུགས་འདྲ་དེ་ཁ་ཁ་གཉིས་ཡོང་གི་ཡོད་རེད་བ། ད་དཔེར་ན། སེམས་ཙམ་པའི་ལུགས་ལྟ་བུ་བྱས་པ་ཡིན་ན། ཚིག་ཟིན་གྱིས་ཨ་ནི་གང་སྟོན་པའི་དོན་དེ་ནི། སྒྲ་ཟིན་ལྟར་ཁས་བླང་དུ་རུང་མཁན་གྱི་གསུང་རབ་དེ་ལ་ནི་ངེས་པའི་ཚིག་དང་ངེས་པའི་གསུང་རབ་དང་། སྒྲ་ཟིན་ལ་ཨ་ནི་ཇི་ལྟར་བསྟན་པ་ལྟར་ཁས་བླང་དུ་མི་རུང་བའི་གི་ཨ་ནི་གསུང་རབ་དེ་ལ་དྲང་བའི་དོན་ཟེར། དོན་དག་ཐུགས་སུ་འགྲོ་དགོས་རེད་བ། དེ་འདྲ་གི་གྲངས་ངེས་འཇལ་ཚུལ་གཅིག་བྱས། ཡང་དྲང་བ་ཟེར་ཡག་དེ། བརྗོད་བྱ་དེ་ནི། བརྗོད་བྱ་ཀུན་རྫོབ་ཀྱི་ཆོས་ནང་ལ་བཞག་ནས་ཀུན་རྫོབ་བདེན་པའི་ཆོས་ནང་ལ་དྲང་བ་ཟེར་བཞག་བརྗོད་བྱ་དྲང་དོན་དུ་བྱས། བརྗོད་བྱ་དྲང་དོན་ཀུན་རྫོབ་བདེན་པའི་ཆོས་ནང་བརྗོད་བྱ་དྲང་དོན་ལ་བཞག་ནས། དེ་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་གསུང་རབ་དེ་ལ། གསུང་རབ་དྲང་དོན་ཟེར་ནས་དྲང་དོན་གྱི་མདོ་ཟེར་ནས་འདུག་སེ་བྱ་རྒྱུ་བྱས། གསུང་རབ་ཟེར་བྱ་རྒྱུ། བརྗོད་བྱ་དེ་དེ་ནི། ངེས་པའི་དོན་དོན་དམ་བདེན་པ་ལ་བཞག་ནས། ཨ་ནི། དོན་དམ་བདེན་པ་བསྟན་བྱ་གཙོ་བོ་བྱས་པའི་གསུང་རབ་ལ་ངེས་དོན་གྱི་མདོ་ཟེར་ནས། འོ་འདུག་སེ་བྱས་དྲང་ངེས་མདོ་གཉིས་ཡོང་དགོས་རེད། ད་དེ་ནས་ནི་དེ་ག་འདྲ་ཟེར་ན་བརྗོད་བྱ་གི་ཆ་ནས་ཕྱེ་བ་ཡིན་པ་རེད། བརྗོད་བྱ་ཆ་ནས་ཕྱེ་དུས་ལ། བརྗོད་བྱ་ཀུན་རྫོབ་བདེན་པ་ལ་དྲང་དོན་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། ཀུན་རྫོབ་བདེན་པའི་ཆོས་ནང་གི་གནས་སྟངས་ངོ་མ་འདྲ་བོ་དེ། ཀུན་རྫོབ་ང་ཚོ་འཇིག་རྟེན་ཐ་སྙད་ཀྱི་ཤེས་པ་གིས་དེ་ནི་འདི་དང་འདི་རེད་ཟེར་ནས་ཅིག་རྟོགས་བསྡད་ཡ་ཅིག་ཡོད་རེད་བ། གནས་སྟངས་དེ་རང་ལ་གནས་དེ་རང་ལ་གནས་ཡོད་རེད་པས། དེ་ལས་གཞན་དུ། ཨ་ནི། དོན་དངོས་གནས་གནས་ཚུལ་ངོ་མ་ཅིག་གཞན་དག་ཅིག་ཡོད་རེད་པས་ཟེར་ནས་དཔྱད་པ་ཡིན་ན། དོན་གནས་ཚུལ་ངོ་མ་དེ་གཞན་དག་ཅིག་ཡོད་རེད། ཅེས་དང་གཞན་དུ་དྲང་ཐུབ་པ་ཟེར་དྲང་དགོས་པ་ཟེར་དེ་འདྲ་ཟེར་གྱི་ཡོད། དོན་གནས་ཚུལ་དངོས་གནས་འདྲ་པོ་དེ། ང་ཚོ་འདི་དང་འདི་ཞེས་པའི་ཚིག་གིས་ཨ་ནི་གང་བརྗོད་བསྡད་པ་དང་རྟོག་པ་གང་རྟོགས་བསྡད་ཡ་དོན་དེ་ཙམ་དུ་མ་ཚིམ་པ། དོན་དེ་ཙམ་ལ་མ་གནས་པ་བྱས་ནས། ད་དུང་དོན་གཞན་དག་ཅིག་དྲང་རྒྱུ་ཡོད་རེད། དེ་ཡིན་ཙང་ཁོ་ལ་དྲང་དོན་ཟེར་ལབ་དགོས། འགྲིག་སོང་། དོན་གཞན་དག་ག་རེ་དྲང་རྒྱུ་ཡོད་རེད་ན། དོན་གཞན་དག་འདི། རང་གི་ངོ་བོ་གྲུབ་པ་མེད་འདི་མཁན་ཅིག་ཆོས་ཁོ་རང་གི་གནས་སྟངས་ངོ་མ་འདྲ་པོ་དེ་རང་གི་ངོ་བོ་གྲུབ་པ་མེད་འདི་ཅིག་ང་རང་ཚོ་རང་གི་ངོ་བོ་གྲུབ་པ་སྣང་བཞིན་དུ་ཨ་ནི་ཁོ་ཡོད་དང་མེད་ཟེར་ཐ་སྙད་བྱེད་བསྡད་ཡ་ཅིག་ཡོད་རེད་བ། ངོ་བོ་དེར་གནས་ཡོད་མ་རེད། ཨ་ནི་ག་རེ་གནས་ཡོད་རེད་ན། གནས་སྟངས་ངོ་གནས་དེ་རང་གི་ངོ་བོ་མེད་མཁན་ཅིག་གནས་ཡོད་རེད། རང་ངོས་ནས་མེད་མཁན་ཅིག་རྟོག་པས་ཕར་བཏགས་ཙམ་ཅིག་མ་གཏོགས་པ། རང་གི་ངོ་བོ་ཁོ་རང་ཆོས་ཁོ་རང་གི་ངོས་ནས་ཡོད་པའི་ཆོས་ཀྱི་རྩ་བ་ནས་ནི་མེད་འདི་མཁན་གྱི་གནས་སྟངས་ངོ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་དྲང་རྒྱུ་ཡོད་ཡིན་ཙང་ཁོ་ལ་དྲང་དོན་ཟེར་ནས་ལབ་དགོས་རེད། ད་དེ་ལ་བརྗོད་བྱ་དྲང་དོན་དེ་བྱས། ད་དེ་ནས་ངེས་དོན་ཟེར་ཡ་དེ་དོན་དམ་བདེན་པ་ལ་བཞག་ནས་དོན་དམ་བདེན་པ་ལ་ངེས་དོན་ལབ་དགོས་ཡ་དེ་ག་རེ་ཟེར་ན་དོན་དམ་བདེན་པ་ཟེར་ཡ་དེ་ཆོས་རྣམས་ཀྱི་གནས་ལུགས་མཐར་ཐུག་དེ་ལ་ཟེར་གྱི་ཡོད་རེད་བ། གནས་ལུགས་མཐར་ཐུག་ཟེར་ཡ་དེ་ཆོས་དེ་གི་གནས་སྟངས་ངོ་མ་དེ་ཟེར་གྱི་ཡོད། ད་གནས་སྟངས་མཐར་ཐུག་པ་འདྲ་པོ་དེ། ཆོས་གང་དང་གང་ཡིན་ན་དེ་གི་གནས་སྟངས་མཐར་ཐུག་པ་འདྲ་པོ་དེ་ལ་གནས་ལུགས་མཐར་ཐུག་ཟེར་ནས། ད་དེ་ངེས་དོན་དངོས་གནས་དྲང་གནས་དེ་རེད་འདོད་རེད་ཟེར། ད་དེ་ལས་གཞན་ཅིག་གནས་སྟངས་མཐར་ཐུག་པ་དེ་ལས་ཕར་ཡང་བསྐྱར་མཐར་ཐུག་པ་ཅིག་དྲང་ཡ་ཅིག་ཡོད་མ་རེད། འདི་སོང་ཨ། འོ་ན་དེ་ལས་མཐར་ཐུག་པ་དྲང་རྒྱུ་ཡོད་ཨ། ད་གནས་སྟངས་གནས་ལུགས་མཐར་ཐུག་པ་ཁོ་རང་ཡང་ཨ་ནི་ཁོ་རང་གི་གནས་ལུགས་ལ་མ་གྲུབ་པ་ཅིག་རེད་བ་ཟེར་ན་དེ་གནས་ཚུལ་ཁག་ཁག་རེད། དེ་ཁོ་རང་གི་གནས་ལུགས་ལ་མ་གྲུབ་པ་རེད་མ་གཏོགས་དེ་ལས་ཕར་མཐར་ཐུག་པའི་གནས་ལུགས་གཞན་དག་ཅིག་དྲང་འགྲོ་ཡ་ཅིག་ཡོད་མ་རེད། འདི་སོང་ཨ། ཁོ་རང་ཁོ་རང་གི་གནས་ལུགས་ལ་མ་གྲུབ་པ་དེ་ད་རེད་འདོད་ཡ་རེད། ཆོས་ག་འདྲ་ཅིག་ཡིན་ནའི་ཁོ་རང་ཁོ་རང་གི་གནས་ལུགས་ལ་གྲུབ་ཡོད་མ་རེད། ཡིན་ན་ཡང་དེ་ལ་གནས་སྟངས་གཞན་ཅིག་དྲང་དགོས་ཡ་མ་རེད། ཁོའི་ངོ་བོ་དེ་གནས་ལུགས་ད་ག་རང་ལ་གནས་བསྡད་ཡ་ཅིག་མ་གཏོགས་གནས་ལུགས་དེ་ལས་གཞན་པ་ཅིག་གིས་ཆོས་གང་དང་གང་གི་གནས་ལུགས་མཐར་ཐུག་དེ་ལས་གནས་པ་ཅིག་གཞན་པ་ཅིག་གིས་གནས་ལུགས་གཞན་དག་ཅིག་ལ་དྲང་ཡ་མེད་པ་ཡིན་ཙང་ངེས་དོན་ཟེར། ད་དོན་དག་དེ་ལ་ངེས་དོན་ཟེར་གྱི་ཡོད་རེད་ཅེས་འདི་སོང་ངེས་པའི་དོན་ཟེར། ད་དེ་གཉིས་ཀྱི་ནང་ནས། དེ་ལྟ་བུའི་ཨ་ནི་ངེས་དོན་སྟོན་པའི་གསུང་རབ་གྲངས་ངེས་འཇལ་ཚུལ་དེ་དང་། ག་རེ་ན་གསུང་རབ་དེ་ལ་ངེས་དོན་གྱི་མདོ་རྟོགས་ཚུལ་དེ་དང་། དེ་ཀུན་རྫོབ་པའི་ཆོས་རྣམས་ལ་དྲང་དོན་བཞག་ནས། ཀུན་རྫོབ་པའི་ཆོས་རྣམས་བརྗོད་བྱ་བྱས་ནས་དངོས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་སྟོན་པའི་གསུང་རབ་དེ་ལ་དྲང་དོན་གྱི་མདོ་རྟོགས་ཚུལ་ཟེར་ཡ་དེ་ནི་རྟོགས་པའི་ཚད་འདྲ་པོ་ག་འདྲ་ཅིག་རེད་ཟེར་ན་ད་དེ་ཅིག་དཔྱད་དགོས་ཡ་ཅིག་ཆགས་ཡོད་རེད། འདི་སོང་ཨ། ནང་ཆོས་རྩོད་པ་རྩོད་དུས་ལ་དེ་གཉིས་ཀྱི་དོན་དག་ཅིག་བཙལ་དགོས་རེད། དྲང་དོན་གྱི་མདོ་རྟོགས་པའི་ཚད། ངེས་དོན་གྱི་མདོ་རྟོགས་པའི་ཚད་ག་འདྲ་རེད་ཟེར། ད་སྤྱིར་བཏང་འདྲ་པོ་བཤད་པ་ཡིན་ན། དྲང་དོན་དང་ངེས་དོན་ཟེར་ཡ་ད་ལྟ་བཤད་པའི་དོན་དེ་གཉིས་གཉིས་པོ་དེ་དོན་སྤྱི་ཚུལ་གྱི་གོ་བ་ཆགས་ནས། དོན་སྤྱི་ཚུལ་གྱི་གོ་བ་ཆགས་པའི་སྒོ་ནས་ཨ་ནི་དེ་ལྟ་བུའི་དྲང་དོན་གྱི་དོན་དེ་ལ་དོན་དེ་དངོས་ཀྱི་བསྟན་བྱ་གཙོ་བོ་བྱས་ནས་བསྟན་ཡོང་མཁན་གྱི་གསུང་རབ་དེ་དང་གསུང་རབ་དེ་ལ་དྲང་དོན་གྱི་མདོ་ཡིན་པ་དང་། ངེས་དོན་གྱི་དོན་དེ་ལ་གོ་བ་ཅིག་ཆགས་ནས་ཨ་ནི་དོན་སྤྱི་ཚུལ་གྱི་ག་རེ་གསུངས་ཡོད་ན་ད་དཔེར་ན་ཡུལ་ཆོས་ཚུལ་གྱི་གོ་བ་ཅིག་ཆགས་ནས། དེ་གོ་བ་དེ་གི་ཤུགས་བྱས་ནས་ཨ་ནི་དེ་དངོས་དེ་དེ་འདྲ་ཡི་བརྗོད་བྱ་ཡི་དོན་དེ་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་ཡོང་མཁན་གྱི་གསུང་རབ་དེ་ལ་ངེས་དོན་གྱི་མདོ་ཟེར་ནས་འདུག་སེ་རྟོགས་ཆོག་གི་མེད་འགྲོ་བསམ་འདི་དང་། དེ་འདྲ་གི་གསུང་རབ་དྲང་ངེས་རྟོགས་པ་དེ་ལ་གསུང་རབ་དྲང་དོན་དང་ངེས་དོན་རྟོགས་པ་ལ། བརྗོད་བྱ་དོན་དག་དྲང་དོན་དང་ངེས་དོན་དེ་ངེས་པར་དུ་རྟོགས་དགོས་ཀྱི་མ་རེད་ཟེར། དེ་ལབ་ན་འགྲིག་གི་མེད་འགྲོ་བསམ། ང་རང་འདོད་པ་འདྲ་པོ་དེ་འདྲ་རེད། ཡིན་ན་ཡང་ད་དེ་རྩོད་དགོས་རེད། ཧ་གོ་སོང་ང་། གསུང་རབ་ཀྱི་བརྗོད་བྱ། རྗོད་བྱེད་གསུང་རབ་ནི་དྲང་ངེས་ཀྱི་དྲང་དོན་དང་ངེས་དོན་དུ་རྟོགས་པ་ལ་བརྗོད་བྱ་དྲང་དོན་ངེས་དོན་དེ་དོན་ལ་རྟོགས་དགོས་རེད་མི་དགོས་རེད་ཟེར། ད་དེ་ཅིག་དཔྱད་དགོས་རེད་བ། འདི་བཟང་། ངའི་འདོད་པ་བྱས་ན་མི་དགོས་ཟེར་ན་འགྲིག་གི་འདུག་བསམ། མི་དགོས་དེ་ག་རེ་རེད་ཟེར་ན་ཁོ་ཡུལ་ཆོས་ཙམ་གྱི་གོ་བ་ཅིག་ཆགས་དགོས་རེད། ད་ཡུལ་ཆོས་ཀྱི་སྒོ་ནས་དྲང་དོན་གྱི་དོན་དེ་ཡང་ཤེས་པ་བྱས། ངེས་དོན་གྱི་དོན་དེ་ཡང་ཤེས་པ་བྱས་ནས་ཡུལ་ཆོས་ཀྱིས་ཤེས་པ་བྱས་ནས་ཨ་ནི་དེ་བརྗོད་བྱ་བྱས་པའི་གསུང་རབ་དེ་ལ་དྲང་ངེས་ཀྱི་གསུང་རབ་ཀྱི་དོན་ཐུགས་སུ་བཞག་ན། དེ་ཕལ་ཆེར་རྟོགས་ཆོག་གི་མེད་འགྲོ་བསམ། འདི་བཟང་། ཁོ་གསུང་རབ་ཀྱི་ཚིག་ལ་བརྟེན་ནས་ཁོས་བསྟན་ཡག་དེ། ཨ་ནི་ཀུན་རྫོབ་པའི་ཆོས་ཅིག་བསྟན་གྱི་འདུག་བ། ངེས་དོན་གྱི་ཆོས་ཅིག་བསྟན་གྱི་འདུག་བ། དེ་ཧ་གོ་གི་རེད་བ་ཕལ་ཆེར། འདི་བཟང་། དེ་ཧ་གོ་གི་ཡོད་ཡོད་ད། དེ་ལྟ་བུའི་སྟོན་པའི་ཨ་ནི་གསུང་རབ་དེ་ལ་ངེས་དོན་དང་གཅིག་ལ་དྲང་དོན་ཟེར་ཐུགས་སུ་བཞག་ན་འགྲིག་གི་མེད་འགྲོ་བསམ། དེ་འདྲ་ཞིག་རྟོགས་ཆོག་གི་ཡོད་ཀྱི་རེད་བསམ་འདུག་འདི་བཟང་། ད་དེ་ནི། བརྗོད་བྱ་དྲང་ངེས་དེ་ལ། བརྗོད་བྱ་དོན་གྱི་དྲང་ངེས་དེ་ལ། དཔེར་ན་ད་དབུ་མ་པའི་ལུགས་ཀྱི་དྲང་ངེས་ཀྱི་རྣམ་གཞག་བཤད་པ་ཡིན་ན། བརྗོད་བྱ་དོན་གྱི་དྲང་ངེས་དེ་ལ་ངེས་དོན་ཟེར་ཡ་དེ་རྟོགས་དུས་ལ་ནི་ག་རེ་བྱས་ནས་རྟོགས་དགོས་རེད་ཟེར་ན། དེ་ཕལ་ཆེར་དོན་དམ་བདེན་པ་དེ་རྟོགས་དགོས་ཀྱི་ཡོད་རེད། ཆོས་རྣམས་ཀྱི་གནས་ལུགས་རྟོགས་དགོས་ཀྱི་ཡོད་རེད་བསམ་དང་། འདི་དང་། བརྗོད་བྱ་ངེས་དོན་དེ། བརྗོད་བྱ་ངེས་དོན་རྟོགས་པ་ལ་ཆོས་རྣམས་ཀྱི་གནས་ལུགས་རྟོགས་དགོས་རེད། བྱས་ཙང་དེ་རྟོགས་དགོས་ཡ་ཡིན་ཙང་བརྗོད་བྱ་ངེས་དོན་དེ་ཡང་རྟོགས་ཚུལ་དེ་མདོ་ལ་བརྟེན་ནས་རྟོགས་དགོས་རེད་ཟེར། སངས་རྒྱས་ཀྱི་གསུང་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་རེད། འདི་དང་། དེ་རྟོགས་དགོས་ཡ་དེ་ག་རེ་ཟེར་ན། བརྗོད་བྱ་ངེས་དོན་ཟེར་ཡ་དེ། དོན་དེ་ཧ་ཅང་གི་ཕྲ་མོ་ཅིག་ཁོ་རྟོགས་ཁག་པོ། ཨ་ནི་དོན་ཆོས་ཀྱི་གནས་སྟངས་དངོས་གནས་དྲང་གནས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལ་དེ་སངས་རྒྱས་ཀྱི་ཨ་ནི་གསུང་ཚད་མ་དཔེ་ཧ་ཅང་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ནང་ནུ་ཚད་མ་འཁྲུངས་བསྡད་མཁན་ཁོ་རང་གི་ལག་མཐིལ་ནང་ཨ་ནི་ཤོག་གུ་ཤོག་གུ་ཨ་ནི་རིལ་རིལ་ཅིག་བཞག་པ་ནང་བཞིན་གཟིགས་བསྡད་ཡག་གི་དོན་དེ་འདྲ་ཅིག་གཟིགས་བཞིན་དུ་ཨ་ནི་མར་སྟོན་བཞག་པའི་གསུང་རབ་ཅིག་དེ་འདྲ་ཅིག་ལ་བརྟེན་དགོས་རེད། འདི་དང་། དེ་འདྲ་ཅིག་ལ་མ་བརྟེན་པ་བྱས་ནས་ཕུ་ཚོད་འདྲ་པོ་བྱས་ནས་དེ་འདྲ་ཅིག་ཡིན་འགྲོ་མེད་འགྲོ་བསམ་པ་འདྲ་པོ་བྱས་ཚོད་ཚོད་བྱས་ནས་རིགས་པས་བསྒྲུབས་ནས་བལྟ་དགོས་པ་ཅིག